আর নাম ভুঁই আরব, আর চ্যানেল আছে, আপনার ওখানে যান, সাবস্ক্রাইব করেন, ভালো করে ওরা ভিডিও করে আছে, আপনার ওখানে দেখে নিন। ངེད་ཀྱི་ཧིན་དི་ནེ་པ་ལི་བེང་གོ་ལི་ང་དཔེ་ཡག་པོ་རྒྱག་གོ་ར། ཡིན་ནའི་ངེད་ཀྱི་ལྟ་བ་དེ་འདི་མ་རེད། རེད། ནམ་རྒྱུན་དུ་ང་ཚོ་བོད་པ་ཡིན་ལབ་གོ་ར། བོད་སྐད་རྒྱག་དེ་གལ་ཆེན་པོ་རེད་ར་བ། རེད་རེད། ངེད་ཀྱི་ད་ག་རང་ལ་དེ་མུ་མཐུད་ནས་བོད་སྐད་དེ་ཡར་རྒྱས་བཏང་ཡས་ག་དེ་དོན་དག་ལ་མི་འདུག་ངས་ཡུ་ཊུབ་བོད་སྐད་ནང་ལ་རྐྱང་རྐྱང་བཟོ་གི་ར་བ། རེད། ཨ་ནི་ང་རང་ཚོ་བོད་པ་གི་རྒྱབ་སྐྱོར་མ་བྱས་ན་རྒྱ་གར་སྐད་རྒྱག་ན་ད་སབ་སི་ཀ་རའི་བར་དཔེ་མང་པོ་རག་གི་རེད། དཔེ་ཡག་པོ་རེད། ཨོ་ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་འདི་འགྲམ་ལ་ཡོད། ག་རེ་ཟ། ཅོ་ཅོ་ཁོ་ར་འདིར་བོད་པ་ཡུ་ཊུབ་པར་ཅིག་རེད། མཚོ་པད་མ་ནས་ཆུང་བདག་བི་ལོག་ལབ་ནས་རོ། ཁྱེད་རང་ཚོ་ད་བརྙན་ཐུང་འགོ་མ་བཙུགས་གོང་ནས་ཡ་ཚང་མ་ལོ་སབ་སི་ཀ་རའིབ་གནང་རོགས་བྱེད་ད་ལྟ་རང་རོ། ཨ་ནི་ད་ང་འདི་ལ་དངོས་གནས་བར་ཅོ་ཅོ་ཁོ་རང་གི་དེ་ད་ལྟ་སྐད་བཏང་། ཨ་ནི་ཇ་བཏུང་བ་སྐད་བཏང་སོང་སྙིང་རྗེ། ཨ་ནི་ང་འདི་ཇ་བཏུང་ཚར་ར། ཨ་ནི་ད་ང་འདི་ལ་མཚོ་པད་མ་ཉི་མ་ཐ་མ་འགྲོ་ཆ་ཡོད་དུས་ཨ་ནི་ཅོ་ཅོ་ལ་ཐུག་ག་སླེབས་པ་ལས་ར། ད་རིང་ཏག་ཏག་ཐུག་ཡ་རག་སོང་། གོ་སྐབས་རག་སོང་། དངོས་གནས་བར་དཔེ་དགའ་བོ་བྱུང་སོང་། ཨ་ནི་ཅོ་ཅོ་གི་ཅིག་ལབ་ན་ཅིག་ད་ངས་འདི་ག་ལབ་པ་ད་བུ་ཡ་རབས་ལ་ག་ཅིག་ང་ད་ཡུ་ཊུབ་ཚོ་ད་ཞེ་པོ་འགྲོ་གི་མེད་རེད་ར་བ། ད་ཡིན་ནའི་བུ་ཡ་རབས་ལ་ག་ཅིག་བརྙན་ཐུང་འདི་ད་སྔོན་མ་ནས་ལྟ་བསྡད་ཀྱི་ཡོད་རེད། ད་ང་ལོ་གཉིས་གསུམ་སྔོན་ནས་ལྟ་གོ་ར་བ། བྱས་ཙང་ད་འདུག་སེ་ནས་མཚོ་པད་མ་ལ་ཕེབས་དུས་ག་ལ་ད་འདུག་སེ་ངས་འབོད་སྐུལ་ཞུས་ཡིན་པ། ཨ་ནི་གཅིག་ཕེབས་རོགས་བྱེད་ད་ནང་ལ། ཨ་ནི་ངས་འདུག་འབོད་བྱས་ཚར་ལ། ཨ་ནི་བུ་ཡ་རབས་ལ་ཡིན་ན་ཡ་ར་ད་དངོས་གནས་ལ་བརྙན་ཐུང་ལ་ཡོད་པ་ནང་བཞིན་གྱི་འདི་ལས་ལྷག་ཅིག་འདུག་ར་བ། རེལ་ནང་ལོགས་ལ་དངོས་གནས་དཔེ་སེམས་པ་བཟང་པོ་བྱས་འདུག་སེ་ནི། ང་རང་ཚོ་ནང་དུ་ལ་ལས་སླ་པོ་མ་རེད་བ་ཡ། ཁོ་རང་ཚོ་ལ་དུས་ཚོད་ཅིག་ཡོད་མ་རེད། འདུག་སེ་ནི་ཕེབས་ཟེར་བ། ཨ་ནི་དགའ་བོ་དཔེ་བྱུང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་རེད་བ། ཁ་བ་སྙིང་རྗེ། ཅོ་ཅོ་ཡོད་ད་ང་བེད་ཁོ་ར་འདི་རུ་བཟོས་བྱས་བས། སི་པེ་ཤལ་ཚ་བོ་ཅིག་བཟོས་བྱས་ང་ར་མི་དཀྱུས་མ་ཅིག་རེད་ར། ཅོ་ཅོ་ཁོ་རང་གིས་འདི་བརྩི་བ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ད་འདི་ཅོ་ཅོ་ཁོ་རང་ཧམ་བལ་ཚ་དྲན་རེད་ར། ཨ་ནི་ང་འགྲོ་ཡིན་ན་སྙིང་རྗེ་ཡིན་པ་ར། ང་ཚོ་བོད་པ་གཅིག་པ་ར། བོད་པ་གཅིག་པ། ཨ་ནི་ཅོ་ཅོ་ཁོ་རང་འགྲོ་ཡིན་ན་སྙིང་རྗེ། ང་ལ་ཁ་སང་ནས་ཡུ་ཊུབ་ཀུ་མཉམ་དུ་བཟོ་རོགས་བྱེད་ད་རོ་ལབ་སོང་། ཨ་ནི་ཨོཕ་ཀོར་སི་ཡིན་པ་ར་ཡ། ང་ཡང་མི་ཁ་ས་ཁ་ལོར་ད། འདི་ལ་ད་མིང་ག་འདྲ་ལབ་པ་མ་རེད། ང་ཚོ་བོད་པ་གཅིག་པ་ཅིག་ཡིན་དུས་ར། ང་ར་དུས་ཚོད་ཡོད་ཙང་འདི་ལ་སླེབས་ར། དུས་ཚོད་ཡོད་འདི་ལ་སླེབས། ད་རེས་ཉི་མ་ཐ་མ་འགྲོ་ཆགས་ཡོད་ར། ཅོ་ཅོ་ཐུག་ཅོ་ཅོ་མཉམ་དུ་བི་ཌི་ཡོ་བཟོས། ཨ་ནི་འདི་བྱེད་དགོས་དྲན། ད་ད་ནི་ཏག་ཏག་བྱས་རག་སོང་ར། ང་རང་སེམས་པ་དགའ་སོང་ར། ཨ་ནི་ད་འདི་ལབ་དགོས་དྲན་སོང་། ཅོ་ཅོ་ཁྱོད་ད་མཚོ་པད་མ་སླེབས་ནས་ལོ་ག་ཚོད་འགྲོ་གི་རེད། ད་ང་དེ་མཚོ་པད་མ་སླེབས་ནས་ལོ་ལྔ་དྲུག་འགྲོ་གི་རེད་བ། ད་འདི་སྔོན་ལ་ང་དེ་བསྡད་ས་དེ་མན་ཌི་ཡིན། ཨ་ནི་ང་རང་ཁོངས་གཏོགས་ཡིན་ན་ད་ག་རང་ཡིན་རེད་བ། མཚོ་པད་མ་མན་ཌི་ང་ཚོ་གཅིག་རེད་ཁོངས་གཏོགས། ང་རང་ཚོ་ཁ་ཐོར་གཞིས་ཆགས་རེད་བ། བྱས་ཙང་ཨ་ནི་དེ་མཚོ་པད་མ་ལ་ལོ་12་13་ཅིག་ཕར་བསྡད་ཡིན། བྱས་ཙང་ད་ལྟ་དེ་ལ་སྐབས་སུ་རིང་པ་ལ་མཚོ་པད་མ་ལ་ཕེབས་ནས་དེ་ལ་ཁང་པ་གླས་ནས་ལོ་དྲུག་འགྲོ་གི་རེད། ལྔ་དྲུག་ཅིག་འགྲོ་གི་རེད། ལགས་སེ་ལགས་སེ། ཨ་ནི་ག་རེ་ཅོ་ཅོ་ད་ལྟ་དེ་མཚོ་པད་མ་ལ་ག་ལེ་རེད། སི་ཛན་དེ་ཨོཕ་ཡིན་ས་རེད། མི་ཞེ་དྲག་མི་འདུག་ར། རེད་རེད། ད་ད་ལྟ་དེ་རྒྱ་གར་ག་ཅིག་ཁ་སང་དེ་ང་ཚོ་ཡིན་ན་བེ་ས་ཁི་མེ་ལ་ལབ་ཀྱི་འདུག་བ། ཧབ་ཏ་གཅིག་ཚུགས་ཀྱི་རེད། ད་དེ་མེ་ལ་འདི་ད་རྫོགས་ཚར་རེད་བ། ཡིན་ནའི་ད་ལྟ་ཕི་ལ་ད་ལྟ་རྒྱ་གར་ཁྲོམ་ས་ཁ་ཤས་ཅིག་བཞག་བཞག་འདུག་བ། ད་འདི་ག་ལེ་ག་ལེ་བསྡུ་འགྲོ་གི་རེད། འདི་སྔོན་ལ་ང་ཚོ་ཚེས་10་ཡོད་ར། ད་སྐད་གྲགས་ཆེ་ཤོས་དེ་ང་ཚོ་ཚེས་10་རེད། ལོ་གསར་གྱི་ཚེས་པ་10་དེ་ར། ལའོ། ཚེས་10་དེ་མ་སླེབས་སྔོན་ནས་ཟླ་བ་གཅིག་སྔོན་ནས་ད་དེ་ན་དཔེ་ཟང་ངེ་ཟིང་ངེ་ཡོད་རེད། བོད་པ་གནས་ག་བ་ག་ས་ནས་སི་པི་ཏི་ལ་དྭགས་དང་དཔེ་མང་པོ་ཡོད་རེད། སླེབས་མཁན་དེ་ལ་གནས་ས་རེད་བ་དེ་ལ། བྱས་ཙང་འདི་རེད། ད་མེན་དུས་ཚོད་ད་ལྟ་ད་ཨོཕ་སི་ཛན་འདྲ་བོ་རེད། ད་བོད་པ་གསར་པ་ཡང་སླེབས་ཀྱི་རེད། ཉི་མ་ལྔ་དྲུག་བསྡད་ཡང་འགྲོ། ཡང་ཁ་ཤས་ཉི་མ་གཅིག་གཉིས་བསྡད། སོ་སོ་ཕ་གི་རི་ཊོར་དང་དུ་བ་ལ་གནས་སྐོར་ལ་ཕྱིན། མཚོ་པད་མ་དུ་བ་ལ་དགོན་པ་དང་གནས་སྐོར་ར་གནས་ཆོག་ཕྱིན། ཡང་ཁོ་རང་ཚོ་ལོག་འགྲོ་བ་རེད། མེན་འདི་ཚོ་རྩ་བ་འདི་ག་རེ་ལབ་ན་ང་ཚོ་འདི་རྡ་རམ་ས་ལ་ལ་ཕེབས་ཀྱི་འདུག་བ། ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཅིག་ཞུ་རེད་བ། རེད་རེད། ཨ་ནི་ཞོར་དེ་ལ་འདི་ནས་དེ་ལ་ཡོང་། མཚོ་པད་མ་ལ་བསྡད། ཨ་ནི་གནས་མཇལ། ཨ་ནི་ཁ་ཤས་ཅིག་དུས་ཚོད་ཡོད་ན་ནི་འདི་ནས་ཕར་ལ་ང་ཚོ་ཡིན་ན་གར་ཞ་འཕགས་པ་དང་དུ་བ་ལ་འགྲོ་བཞག་གི་འདུག་བ། ཨ་ནི་འདི་སུ་ནི་ལོག་འགྲོ་གི་རེད། མང་ཆེ་འདི་འདྲས་སུ་རེད་ཤག་རེད་ཤག་ཨོ། ང་དེ་ཁ་སང་བོད་པ་མང་པོ་སླེབས་སོང་། ངས་སྐད་ཆ་དྲིས་ཡིན་པ། ག་ནས་སླེབས་ཡིན་ལབ་དུས་ཨ་ནི་ཚང་མ་སླེབས་ཡོད། ང་ཀུན་འདུས་ཅན་འདིར་སླེབས་ཡིན་ལབ་ཡ། རེད་རེད། འགྲོ་སྟངས་འདྲ་འགྲོ་ཡིན་ས་ར། རེད་རེད། འདི་འདྲས་རེད། ད་མང་ཆེ་པོ་ར་ཕ་གི་རྡ་རམ་ས་ལ་འདུག་ཟེར་ནས་ཞོར་དེ་ལ་དེར་སླེབས་ཀྱི་ཡོད་རེད། འདི་གི་ཨ་ནི་འདི་དཔེ་འདི་རེད། ཉི་མ་གཉིས་གསུམ་གཉིས་གསུམ་འདི་ངས་ད་མང་པོ་དཔེ་སླེབས་བསྡད་ཀྱི་རེད། སླེབས་ཀྱི་རེད། ཡང་འགྲོ་གི་འདུག་སླེབས་ཀྱི་འདུག་འགྲོ་གི་འདུག་འདི་འདྲས་རེད། རེད། ད་ཅོ་ཅོ་འགྲོ་ཡིན་ན་དཔེ་བསོད་བདེ་ཆེན་པོ་རེད། ད་འདི་མཚོ་པད་མ་དེ་བ་ལ་དེ་རག་དེ་བ་ར་སྐལ་པ་བཟང་པོ་རེད། ད་དངོས་གནས། ཨ་ནི་ཅོ་ཅོ་ཁྱོད་ར་ད་འདི་བྱེད་དགོས་རེད་ད། སྐོར་ར་མང་ཙམ་རྒྱབ་ར། རེད་རེད། ར་མི་མང་པོ་ཅིག་ད་འདི་གོ་སྐབས་རག་མ་རེད་ར། རེད་རེད། ང་ཚོ་འགྲོ་ཡིན་ན་ད་འདིར་སླེབས་ནས་ནས་སྐོར་ར་ཡག་པོ་རྒྱག་ར། སྐོར་ར་མང་པོ་ཐོབ་སོང་ར། ཨ་ནི་འདི་ག་རེ་ཟ། ང་ཚོ་གུ་རུ་གི་ཕུག་པ་སྒྲུབ་ཐུབ་ཡ། རེད། སྒྲུབ་ཕུག་སོ་རི། སྒྲུབ་ཕུག་སྒྲུབ་ཕུག་ཐེངས་མ་གསུམ་སླེབས། ཐེངས་མ་གསུམ་སླེབས་ན་ཡག་པོ་རེད་མ་རེད། དཔེ་ཡག་པོ་རེད། དཔེ་ཡག་པོ་རེད། དངོས་གནས་ལ་ཡིན་ད། ངས་ཀྱིས་ག་རེ་ལབ་དགོས་ལབ་དགོས། ང་ཚོ་དེ་བསྡད་དགོས་རེད། བསྟན་ཙང་ང་ཚོ་ད་གང་ལ་རི་ཊོར་ལ་ང་ཚོ་འགྲོ་དགོས་རེད། རེད། བྲག་ཕུག་ལ་འགྲོ་དུས་སྐོར་ལ་ང་ཚོ་ག་རེ་བྱེད་དགོས་ལབ་ན། མང་ཆེ་དེ་ནི་ཡ་ནང་མི་མང་པོ་ཡོད་ན་མོ་ཊ་ཁྱེར་འགྲོ་དགོས་རེད། རེད། མེད་ན་ནི་ཡ་ནི་སྦག་སྦག་ཁྱེར་འགྲོ་བཞག་གི་ཡོད་རེད་བ། རེད། ཨ་ནི་བུ་ཡ་རབས་ལ་ཡིན་ན་ད་ལེ་མ་གསུམ་ས་གསུམ་བཞི་ད་ས་གོམ་པ་བརྒྱབ་ནས་ཕར་རི་རུ་ཕར་འགྲོ་སླེབས་སྡོད་རེད་བ། ཨ་ནི་བུ་ཡ་རབས་ལ་གཅིག་པོ་མིན་པ་བྱས། ཨ་ནི་སོ་སོ་གི་བཟའ་ཟླ་བྱས། ཨ་ནི་ཨ་མ་རྒན་གོག་ཅིག་འདུག་ཨ་སྙིང་རྗེ། རེད། ཨ་མ་རྒན་གོག་དེ་ད་ལེ་མ་གསུམ་ཅིག་ཡར་སྒང་ལ་འགྲོ་ས་ར་ནི། རེད། དངོས་གནས་དཔེ་ཡག་པོ་རེད་ད་དངོས་གནས། རེད། དངོས་གནས་ར་ང་ཚོ་ད་ནང་པ་སངས་རྒྱས་ཆོས་བྱེད་མཁན་ཡོད་དུས་དཀའ་བ་སྤྱད་ལས་ཡོད། རེད། ནི་ག་བ་བྱེད་ཡིན་ན་དཀའ་བ་སྤྱད་ཐུབ་ན་ཨ་ནི་སོ་སོ་ལ་ཕན་པ་དང་དེ་དགེ་བ་ཚོགས་ཆེ་ཡ་ལ་ཨ་ནི་རོ་ཅིག་ལབ་ཀྱི་འདུག་ར། རེད་རེད། འོན་ཏེ་ད་ང་ཚོ་འོན་ཏེ་བསམ་ནས་འགྲོ་རྒྱུ་ར། ཨ་ནི་ད་ག་ནང་བཞིན་གོམ་པ་བརྒྱབ་ན་ཡ་སོ་སོ་འཕྲོད་བསྟེན་ལ་ཕན་པ། ཕན་པ། རླུང་བུ་བསིལ་པོ་བསིལ་པོ་ཨ་ར་དེ་ནས་རེད་རེད། གནམ་གཤིས་དང་ཚང་མ་ཡག་པོ་འདུག་ཨ། རེད་རེད། འོན་ཏེ་ཁྱེད་རང་ཚོ་ཕེབས་ཐུབ་ན་ཡག་པོ་འདུག་ད་དེའུ་ཅོ་ཅོ་ཁོང་ཚོ་ད་ཁ་ཡང་མ་ཅིག་སྦག་སྦག་ཡོད་ར། སྦག་སྦག་ཡོད་ན་སུ་ཡིན་ན་སྦག་སྦག་དང་འགྲོ་ར་མ་རེད། ག་ཅི་ནས་གང་ཅི་ནས། དང་པོ་རེད། ཁྱེད་ཀྱིས་མ་ཡང་ངའི་འདུག་ན་ལ་ཨ་ནི་སྙིང་རྗེ་བུ་ཡ་རབས་ལ་ད་ཡང་བཟའ་ཟླ་གཉིས་ཅིག་སྐོར་ར་ཚུགས་གསུམ་རྒྱག་ད་ང་ཚོ་ཚོ་པའི་མ་མི་འདྲ་སྐོར་ཆེ་གཅིག་རེད་འདི་མི་འདྲ། རེད། ང་ཚོ་གི་ཕྱག་བྱས་ནས་འགྲོ་གི་འདུག་འདི་ནི་མ་བྱས་ནས་སྐོར་ར་རྒྱག་པ་ད་སྐོར་ར་ཚུགས་གསུམ་རྒྱག་པ་འདི་གཅིག་པ་ཡིན་གསུང་གི་རེད། ད་ངས་མ་ནི་འདི་འདྲ་ཞིག་ལབ་ཀྱི་ཡོད་རེད། ང་རང་ཚོ་དེ་བསྟན་བྱ་དེ་ངས་ཡིན་ན་ད། ཚུགས་གསུམ་འདི་ད་ལས་སླ་པོ་རྒྱག་གི་མེད་ལ་དངོས་གནས་མཇུག་མ་ཁ་ཤས་རེད་བ། རེད། ང་ཚོ་མཚམས་མཚམས་སྐོར་ར་ལྔ་དྲུག་བདུན་ཨ་ནི་བརྒྱད་བྱས་ནས་ཨིན་འདྲ་བྱེད་ཀྱི་རེད། ཞོགས་ཀས་བྱས་ཡང་དགོང་དག་ཅིག་འགྲོ་གི་རེད་བ། ཉིན་མོ་ནི་དེ་ཉི་མ་ཚ་བོ་ཡོད་རེད། བྱས་ཙང་འགྲོ་གི་མེད་རེད། རེད། ཞོགས་ཀས་ད་ཨ་ནི་དགོང་དག་སྐོར་ར་འགྲོ་གི་རེད། ལྔ་དྲུག་ལྔ་དྲུག་བརྒྱད་གི་རེད། འདི་འདྲ་ཅིག་རེད། རེད། ཡིན་ནའི་ད་ཅོ་ཅོ་གི་ར་མ་འོངས་པ་ད་ཡང་ར་སོ་སོ་རིག་པ་སྒྲིམ་བྱས་འདི་སྐོར་རྩེ་བསགས་ཐུབ་ན་ཡག་པོ་རེད་ར། རེད་རེད། སོ་སོ་གོ་སྐབས་དེ་མི་མང་པོ་ལ་ཡོད་མ་རེད་བ། རེད་རེད། ཅོ་ཅོ་གི་ར་བསོད་བདེ་ཆེན་པོ་ཡོད་ཙང་དེ་ས་ཆ་འདི་འདྲ་འགྲོ་གི་རེད་ད་ཆགས་རེད་ད། ར་ཨ་ནི་འོན་ཏེ་བེད་སྤྱོད་མང་ཟེར་རོ་ཅིག་ལས་བཟོ་ཉིད་ཀྱི་ཡག་ཕྱོགས་ལ་ར། ལགས་ལགས། དེ་མིན་ད་ང་ཚོ་མགོ་འཐོམ་ས་ད་མང་པོ་རེད། སྐད་ཆ་བཤད་ཁ་བརྡ་བྱེད་ས་ཡོད། ད་འདི་ཚོ་ད་སྡིག་པའི་ལས་ཀ་འགྲོ་ར། རེད་རེད། ང་ཚོ་སྐད་ཆ་ཡག་ནི་ཞིག་མ་རེད། རེད་རེད། ད་འཛོམས་ན་ད་ད་ག་རང་མི་རེད། ཇུས་གཏོགས་བྱེད་དུས་རེད་ར། མི་ཇུས་གཏོགས་བྱེད་ད། ཁོ་ཡི་འདྲ་ཆ་ཤ་འདི་འདི་འདྲ་ཆ་ཤ་ལས་འགྲོ། འདི་གི་སབ་ལ་ཅོ་ཅོ་གི་ར་ཆོས་སྒྲུབ་ཐུབ་ན་སོ་སོ་སེམས་པ་ཡི་སྐྱིད་པ་ར། རེད་རེད། འོན་ཏེ་ད་ང་ར་དེ་ཆོས་ལབ་ས་ངས་ཤ་དེ་ལ་བེད་སྐྱེ་མ་རེད། ད་རེད་རེད། ང་ལོ་རྒན་པ་ཡིན་ནི་གང་ཧང་སང་ཡོད་མ་རེད་རེད་བ། ལོ་རྒན་པ་དང་ཆུང་བ་ལ་ཁྱད་པར་ཞེ་པོ་ཡོད་མ་རེད། ད་སོ་སོ་གི་འཇོན་ཐང་དང་ཡོན་ཏན་ལ་ཅིག་ཆེ་ཆུང་ང་འགྲོ་གི་ཡོད་རེད་མ་གཏོགས་ལོ་ལ་འགྲོ་གི་མེད་རེད་མ་རེད། རེད། ལོ་ད་ང་ཆེ་རེད་དངོས་གནས་ལས་རེད་བ། བུ་ཡ་རབས་ད་ང་ཆེ་ན་ང་ཆེ་རེད་བེད་ཁོ་ར། ད་ཡིན་ནའི་ད་འཇོན་ཐང་དང་ཅིག་སློབ་སྦྱོང་སྐོར་ལ་ལབ་ན་བུ་ཡ་རབས་ལ་ང་ལས་བེད་ཆེ་རེད་ད་རེད་བ། ད་ཡིན་ན་ང་ཚོ་ལ་བསླབ་བྱ་རྒྱག་པ་འདི་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡིན་རེད་བ། རྗེས་མ་མ་འོངས་པ་དེ་ཅོ་ཅོ་ཁྱོད་རང་ད་ལྟ་ཅོ་ཅོ་ཁྱོད་རང་བརྙན་ཐུང་ནང་ལ་ང་ཚོ་ད་ལྟ་དེ་ཅོ་ཅོ་གི་ང་རང་གཉིས་ཀྱི་ཅིག་བརྙན་ཐུང་ཅིག་བཟོས་ཡོད་རེད་ཡ། ཅོ་ཅོ་གི་བརྒྱུད་ལམ་ལ་འགྲོ་བྱས་ཁྱོད་རང་ཚོ་ཅེག་ཨའུཊ་བྱེད་རོགས་བྱེད་དེ་རོ། ཨ་ནི་བེད་ཁོ་རང་སྐད་ཆ་མ་འདྲ་ཅིག་བཤད་ཡོད་རེད་ཡ། ཨ་ནི་ཁྱོད་རང་ཚོ་མཐོང་གི་རེད་རོ། ངེད་ཀྱི་སྐད་ཆ་ད་ལྟ་བར་དུ་ལམ་མེད་དགོས་ཅིག་ལབ་ཡོད་རེད། ད་ཁྱོད་རང་ཚོ་ལྟ་གིན་འགྲོ་ན་ཅོ་ཅོ་བརྙན་ཐུང་ནང་ད་ལྟ་རང་འགྲོ་ནས་ལྟ་རོགས་བྱེད་རོ། འོ་འདི་ལབ་ཡོད་རོ། འདི་ལབ་འོ་རེད་སོང་། ཅོ་ཅོ་ཁྱོད་རང་ས་དེ་ལབ་སོང་ཨ། ང་ཚོ་གི་ག་རེ་ཟ་ཉི་མ་ཅོ་ཅོ་ཁྱོད་རང་འདི་དཔེ་དགའ་བོ་བྱེད་ལན་པ་ངའི་བརྙན་ཐུང་ག་ལེ་རེད། རི་སྒང་ཟ་རྒྱུ་བྱོས་གུ་རུ་གནས་མཇལ་ས་དེ། འོན་ཏེ། འོན་ཏེ། དགའ་བོ་ཆེན་ལ་རོགས་ཅོ་ཅོ་ཁྱོད་རང་གིས། འོན་ཏེ་འགྲོ་ལ་ཁྱོད་རང་ཅོ་ཅོ་ཁྱོད་རང་རྗེས་མ་མ་འོངས་པ་མཇལ་འདོད་འགྲོ་ཡོད། རེད། ཡིན་ནའི་ད་དཔེ་མང་པོ་ཡོད་རེད་དངོས་གནས་ལས། ད་ང་ཚོ་ཡར་མར་ཞེ་པོ་འགྲོ་ཡ་རག་གི་མི་འདུག་དངོས་གནས་ལས་རེད་བ། ཨེ་འདྲས་གནས་མཇལ་ཡ་ད་ང་དང་ངའི་བཟའ་ཟླ་ཡ་དགའ་བོ་དཔེ་ཡོད་རེད་དངོས་གནས། དགའ་བོ་ད་ག་ལ་བ་ད་སོ་སོ་གི་འདི་བསོད་བདེ་བསོད་ནམས་རེད་བ། རེད་རེད་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོ་དེ་ལ་གར་ཞ་འཕགས་པ་ཡིན་ན་ད་ང་ཚོ་ལོ་རྟག་པར་ཞིག་ལས་ལོ་གཅིག་ལ་ལས་མ་གཅིག་འགྲོ་གི་ཡོད་རེད། དཔེ་ཡག་པོ་དཔེ་ཡག་པོ་རེད། མ་གི་དགུན་ཁ་ཚོང་རྒྱག་ག་མ་འགྲོ་མཁན་ལ་མི་འདྲ་ང་ཚོ་ཕར་འགྲོ་གི་ཡོད་རེད། རེད། བྱས་ཙང་འདི་ནང་བཞིན་གྱི་ད་ལྟ་ང་ཚོ་ད་ལྟ་བུ་ཡ་རབས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ལྟ་ང་ཚོ་འདི་སྨན་འདི་ད་ལྟ་ག་ཡ་ཡོད་ར། རྒྱ་གར་ནང་ལོགས་ལ་རྡོ་རྗེ་གདན། རྡོ་རྗེ་གདན་ང་ད་ལྟ་ལས་མ་བཞི་འགྲོ་ཚར་ཡོད་རེད་བ། དཔེ་ཡག་པོ་རེད། དེ་ཡིན་ནའི་ངའི་བཟའ་ཟླ་བྱས་ངའི་སྤུ་གུ་གཉིས་འདི་ད་ལྟ་ཡོད་རེད། ཁོ་རང་ཚོ་ད་ལྟ་བར་དུ་འགྲོ་ཡ་རག་མེད་རེད། ད་འདི་མ་འོངས་པ་སྤུ་གུ་སློབ་གྲྭ་ནས་ཐོན་ཀོ་ལེཇ་ནས་ཐོན་ཡིན་ན་ནི་ཨ་ནི་གཅིག་འགྲོ་དགོས་བསམ་བསྡད་རེད་བ། འདི་ད་ཡོད་ད་སེམས་པ་ལ་འདོད་པ་ད་ཡོད། རེད་རེད་རེད། དཔེ་ཡག་པོ། ད་ད་ལྟ་ང་ཚོ་ཕར་ལས་ཨ་རུ་ན་ཅལ་འདི་གནས་སྐོར་ས་འདི་དངོས་གནས་ལམ་ཁ་འདི་ཚོ་དཔེ་དཀའ་ལས་ཁག་པོ་ཡོད་རེད་ད། ཨོ་འདུག་འདུག་ངས་འདུག་ང་ལ་མཐོང་སོང་ལགས། ཨ་ནི་ང་ཚོ་འདི་སོས་གོ་རེད་ག་རེ་ཟ། ཅ་ལག་འཁྱེར་མཁན་ཡོད། རེད་རེད། ལྷོ་པ་ཡོད་རེད། ཨ་ནི་རྒྱ་གར་ཡོད་རེད། བར་ནས་ལས་ཀ་བྱེད་མཁན་ཡོད། རེད་རེད། དེ་མིན་ད་ང་ཚོ་ད་ཅང་སོང་རེད་མ་འགྲོ་ཐུབ་ཡོད་ཀྱི་ཡོད། ཨོ་རེད་རེད། ཉི་མ་གསུམ་གོམ་པ་རྒྱག་འགྲོ་དགོས་རེད། རེད་རེད། མཐོང་ཁ་ལག་ད་ཚང་མ་མཉམ་དུ་སོ་སོས་འཁྱེར་དགོས་རེད་ད། སོ་སོ་ལག་པ་སྟོང་པ་ད་འགྲོ་ཡོད་དཔེ་དཀའ་ལས་ཁག་པོ་རེད་ད། ལམ་ཁ་ཕྱེད་ཀ་སྤོ་ཏུ་མོ་ཊ་ཕྱིན་རོ། ཡང་འདི་རྗེས་ལ་ཡོད་མ་ར། ཡང་གོམ་པ་རྒྱག་ནས་འཁྱེར་འགྲོ་བར་ཅ་ལག་པུ་ར། ལམ་ཁ་ལ་སི་གཅིག་ཡོད་རེད་ད། བཀྲ་ཤིས་སྒང་ལ་ནི་ས་ཆ་འདི་ནས་ང་ཚོ་བབས་བྱས་ཨ་ནི་གོམ་པ་རྒྱག་ནས་འགྲོ་ཡ་རེད་ཨ། ཉི་མ་ཆུ་ཚོད་2་གོམ་པ་རྒྱག་ནས་འགྲོ་ར། ཨ་ནི་འདི་ཀེམ་གཅིག་སླེབས་རེད། འདི་ལ་དེར་མི་མང་པོ་མཉམ་དུ་འགྲོ་ར། རེད་རེད་རེད། འདི་ལ་ཉི་མ་གཅིག་དེ་ཁ་ལག་འགྲོ་བཟོས། ཨ་ནི་ཞོགས་ཀས་སྔ་པོ་ཤར་འགྲོ་རེད་ད། ཆུ་ཚོད་13་ཟིན་འདྲ་གོམ་པ་རྒྱག་ནས་འགྲོ་ལ་རེད་རོ། གཅིག་ག་ལ་དམ་པ། རེད། ཆུ་ལྷམ་གྱོན་དགོས་རེད་ད། ཆུ་ལྷམ་མ་གྱོན་ན་ཨ་ནི་ཅན་སི་ཁོ་རང་ཡོད་མ་རེད། རེད། ང་ཚོ་སི་པོར་ཊི་ཤུ་ཟེར་འདི་ད་རེ་བ་ཁོ་རང་ཡོད་མ་རེད། འོན་ཏེ་ས་ཆ་འདི་ལ་འགྲོ་དགོས་རེད། ཨ་ནི་པེ་པ་མང་པོ་སྦྱར་གྱི་རེད་ཅིག་ཡོད། རེད་རེད། ཉི་མ་གཉིས་ཟིན་འདྲ་འགྲོ་དགོས་རེད་ད། པེ་པ་ག་ཅིག་དཀའ་བ་སྤྱད་དགོས་རེད་ད། ཨ་འདི་རྗེས་ལ་ཨ་ནི་ས་ཆ་དངོས་གནས་ཞིང་ཁམས་གུ་རུ་ཞིང་ཁམས་དངོས་གནས་རེད་ད། འོན་ཏེ་རྗེས་མ་ཅོ་ཅོ་ཁྱོད་རང་ད་ གུ་རུ་རིན་པོ་ཆེ་ལ་དད་པ་ཡོད་མཁན་རེད་དོ། རེད་རེད། ཨ་ནི་ཕ་ནས་མར་སླེབས་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ར། ཨ་ནི་ཁྱོད་རང་ཚོ་བརྙན་ཐུང་གཟིགས་མཁན་དེ་ཚོ་ཡོད་ར། ང་ལ་སྐད་ཆ་དྲི་མཁན་མང་པོ་བྱུང་སོང་ར། ད་ད་ལྟ་ཙི་ཏ་པུ་རི་གི་གནས་སྒང་ར། ཁྱོད་རང་ཚོ་ཤེས་འདོད་ཡོད། ཨ་ནི་རྗེས་མ་མ་འོངས་པ་གནས་མཇལ་འདོད་ཡོད་ན་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད་ར། ངེད་ཀྱིས་ལམ་སྟོན་ཡག་པོ་བྱེད་ཆོག་བྱེད་ར། རེད། འདི་འགྲོ་བྱེད་ར། ད་དེ་འོ་དེ་ད་ལྟ་བུ་ཡ་རབ་ལགས་ཀྱིས་གསུངས་པ་དེ་ད་ངས་བརྙན་ཐུང་ནང་ལ་མཐོང་བ་ར་ར། དཀའ་ལས་ཡོད་འདུག་དངོས་གནས་ལས། རེད། མོ་ཊ་ནང་ལ་འགྲོ་དགོས་འདུག་ར། ཡང་ཅ་ལག་རྒྱག་ཆས་ཅིག་འཁྱེར་ནས་ད་དེའི་རྗེས་ལ་ཡང་མོ་ཊ་འགྲོ་ས་མེད་པ་བྱས། ཡང་དེ་འཁྱེར་ནས་འགྲོ་ཡས་ཅིག་འདུག་ཨ། ད་ས་འདི་འདྲའི་རིའི་སྒང་འདུག་ལ་དཔེ་རྩ་ཟིན་པོ་འདུག་ར། དངོས་གནས་ལས། ད་ང་ཚོ་ད་སེམས་པ་ལ་བསམ་ན་ཡང་གཟུགས་པོ་གི་ཚ་གི་ཡོད་ཚ་གི་མེད་ཧ་གོ་གི་མི་འདུག་ར་བ། རེད་རེད། མི་འགྲོ་མ་ཐུབ་མཁན་མང་པོ་བྱུང་རེད་ད་ཕར་ར། འདི་ལ་འདི་ཞུ་དགོས་བསམ། ད་ལྟ་དེ་བུ་ཡ་རབ་ལགས་ཀྱི་སྔོན་མ་བརྙན་ཐུང་ཡོད་བ། ང་ཚོ་གི་དེ་འདི་ནི་ཡ་ག་ཤ་པག་པ་ཕྱིན་བྱས་འདི་ནི་ཡ་འོ་མ་ཚོ་ཕེབས་པ། བུ་ཡ་རབ་ལགས་བྱས་ཨ་ནི་སོ་སོ་ག་ཅིག་བྱས་ཨ་ནི་བཟའ་ཟླ་འགྲོ་ར། རེད། འདི་རེད་ད། ཁོ་རང་ཚོ་ཡིན་ན་དཔེ་ལྷོད་ལྷོད་བྱས་ནས་ཕེབས་ཀྱི་འདུག་ཨ། ང་ད་ངའི་བཟའ་ཟླ་བྱས། ད་ངའི་སྤུ་གུ་འདི་སྔོན་མ་ཆུང་ཆུང་ཡོད་རེད་བ། དེ་དུས་ག་ལ་ལས་མ་གཅིག་འགྲོ་ཡིན། དེ་དུས་ཕོ་གསར་འགྲོ་རེད་བ། རེད། བུ་མོ་འདི་མཇིང་པ་ལ་རྒྱབ་བྱས་བེག་འཁྱེར་ནས་མང་པོ་འགྲོ་ཡིན། ད་ང་ད་ལྟ་འོ་མ་ཚོ་ལ་ལས་མ་ལྔ་དྲུག་ད་འགྲོ་ཚར་ཡིན། དཔེ་ཡག་པོ་དཔེ་ཡག་པོ། ད་ལོ་ན་ནིང་གཅིག་འགྲོ་ཡིན་པ། དེ་དུས་ག་ལ་ད་སྔོན་མ་འགྲོ་རེད་བསམ་ནས་ཞེ་པོ་ཅིག་བྱེད་ག་ཕྱིན་པ། མ་ཐུར་ལམ་བབས་དུས་ག་ལ་ཡང་པུས་མོ་དཔེ་ཟུག་རྒྱག་གི་འདུག་ད། རེད་རེད་རེད་རེད། ད་འདི་རེད་ཤག་ད་ག་ལ་འོ་ད། རེད། འདི་ད་ཅོ་ཅོ་དེ་ཁྱོད་རང་གི་ཅོ་ཅོ་རོ། ང་འདི་ལོ་ཆུང་ཆུང་ཡིན་ནའི་པུས་མོ་ཟུག་རྒྱག་གི་འདུག་ད་ཐུར་འདི་ལམ་ཁ་ཁག་པོ་ཡོད་འདི་ནང་ལ་ང་ཚོ་འདི་ནིང་ཆེ་སྐྱེ་དམན་འདི་ཚོ་འགྲོ་ཐུབ་ཀྱི་མི་འདུག་ལས་སྐྱེ་དམན་མི་རྒན་པ་འདི་ཚོ་དཀའ་ལས་ཁག་པོ་རྒན་པ་འདི་ཚོ་དཔེ་དཀའ་ལས་འདུག་རེད། དཀའ་ལས་ཁག་པོ་རེད། དཀའ་བ་སྤྱད་པ་ལབ་ན་ད་འདི་འདྲ་རེད་བ། རེད། ཕ་གི་ཕ་གི་འདིར་ད་རྫ་རི་བྲག་ག་ཅིག་རེད་མི་འདུག་རེད། རྐང་པ་པུ་ར་པགས་པ་བཤུས་ད་ཁྱོད་རང་ལྷམ་གོག་ཡག་པོ་མ་གྱོན་ན་འོ་མ་ཚོ་ལེན་འདུག་ར། འོ་མ་ཚོ། འདུག་ལྟ་དུས་ལས་སླ་དོ་ཇ་ན་འདུག་ཡོད་རེད་ར། ཞིང་ཁམས་འདུག་ཕར་གནས་ཀྱི་སྐོར་དུས་དངོས་གནས་ཁོ་རང་གོམ་པ་རེ་རེ་ཁྱོད་ཕིལ་བྱེད་རེད། ད་སྒང་ལ་འབྱོར་ཚར་དུས་ཨ། ཅོ་ཅོ་ག་ཚོད་བར་དུ་འགྲོ་ཡིན། ཕར་རྫ་ཁ་དང་མཚོ་ཞིག་དང་འདི་བར་དུ་འགྲོ་ཡིན། ད་དུང་སྒང་འགྲོ་ཡིན། སྒང་ག་ཅིག་འོ་མ་མཚོ་ག་སྒང་ག་ཅིག་ཡོད་བ། སྔོན་མ་འདི་ནང་ལ་མཚོ་འདྲ་བོ་དེ་ཆེན་པོ་ཅིག་ཡོད་རེད་བ། ད་འདི་སྐམ་འདུག་ར། སྐམ་འདུག་བ། ད་འདི་བུ་ཡ་རབ་ལ་འདི་གི་ཡར་ལ་ཕེབས་ཡིན་པ། དེ་བར་དུ་ད་དེ་བར་དུ་འགྲོ་ཡིན་པ། འདི་ནི་ཡར་ལ་ང་འགྲོ་མེད་ར་བ། ང་རང་གི་འདི་སྐྱེ་དམན་གྱི་ཨ་ཅག་ཡོད་ར། འདི་བུ་ཀརྨ་ཐུབ་བསྟན་ལབ་མཁན་ཡོད་རེད། ཁོ་གི་ག་ལ་སོང་ལབ་ན་བུ་ཡ་རབ་ལ་ག་འདི་ནི་ཡར་ལ་འགྲོ་སོང་། བརྙན་ཐུང་ད་ལྟ་འདུག་བ། ཨ་ནི་ཕར་ལ་ཅིག་ཅིག་འདུག་བ། བུ་ཡ་རབ་ལ་གི་བརྙན་ཐུང་སྟོན་འདུག་བ། མིག་འདྲ་བོ་ཅིག་ཨ་ཡོ་པར་ཆས་མཇལ་ཟེར། འོ་འདི་ཁོ་མཇལ་རེད། ཨ་ནི་ཁོ་གི་བརྙན་ཐུང་དཔེ་བཟོས་བྱས། ཁོ་བརྙན་ཐུང་ཆུང་ཆུང་ཅིག་བཟོས་ནས་ངའི་བརྙན་ཐུང་ནང་ལ་བཏང་ང་རེད། ཨ་ལས། དེ་ངས་ང་རང་གི་བརྙན་ཐུང་ནང་ལ་འོ་འདི་བླུགས་བཞག་ཡོད་རེད། ཨ་ལས་ལགས་སེ་ལགས་སེ། ཡང་ངས་ཀྱི་གལ་སྲིད་ལོག་ནང་ལོགས་ལ་ཕྱེ་ན་ཡང་འོ་མ་མཚོ་ག་ཅིག་དཔེ་ཡོད་རེད། ད་ག་ནང་བཞིན་གྱི་བུ་ཡ་རབ་ལ་ག་ཅིག་བརྙན་ཐུང་ནང་དུ་ཡོད་ཡོད་པ་རེད་རོ་བ། ངས་ག་བ་ག་ས་ག་ཅིག་ཡོད་ཡོད་རེད། བྱས་ཙང་འདི་ཞུ་ཡ་ཡིན། ཨ་ལས་ལས་དཔེ་ཡག་པོ་རེད། ད་ནི་ཨ་ལས། ང་ད་ངེད་ཀྱི་ད་ད་ག་ས་ད་ང་ར་མཇལ་ར། ཨེ་འདྲ་བྱས་ཨ་ནི་མི་ནེག་སི་ཨེ་འདྲ་མཇལ་ག་སླེབས་ན་ཡག་པོ་ར། དངོས་གནས། རེད་རེད། དངོས་གནས་ལས་ད་ སེམས་པ་དགའ་སོང་དངོས་གནས་ར། དེ་ག་མ་དུ་སླེབས་བ་ཅོ་ཅོ་གི་ཐག་རིང་པོ་སླེབས་རེད་ད་ནི། དཔེ་ཐག་རིང་པོ་སླེབས་རེད། ངེད་ཀྱི་ག་རེ་ཞུ་དགོས་ལབ་ན་མི་འདྲ་བུ་ཡ་རབ་ལ། ད་ནང་ང་ཚོ་གི་ད་ཡུ་ཊུབ་པར་ད་ལྟ་མང་པོ་ཅིག་འདུག་བ། ད་སོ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 ་ཀོན་ཊེན་ཊི་རེད་རེད་བ། རེད། ཡིན་ནའི་ངེད་ཀྱི་ག་རེ་ཡ་ཏིས་ཡག་ཤོས་དེ་ག་རེ་ད་ལྟ་ཅིག་ས་ཆ་ཅིག་སྟོན་ཅིག་ཡོད་བ། དངོས་གནས་ལས་འདི་དཔེ་དགའ་བོ་འདུག་དཔེར་ན། ང་ཚོ་དེ་ལ་འདི་གོ་རེད། རྒྱ་གར་ལུང་པ་ལ་ད་ཕྱི་རྒྱལ་ག་འདྲ་ཡོད་མེད་ང་ཚོ་མཐོང་མེད་རེད་བ། རེད་ཨང་། ད་ང་ཚོ་གི་སབ་སི་ཀ་རའིབ་བྱས་ནས་ཕྱི་རྒྱལ་ག་ཅིག་ཡུ་ཊུབ་པར་མང་པོ་ཅིག་ཡོད་ར། ང་ཚོ་མཐོང་གི་འདུག་ཨ་རི་ལ་འདི་འདྲ་རེད་ཤག་བོད་པ་བསྡད་ས་འདི་འདྲ་འདུག་ཨ་ནི་ཁོ་རང་ཚོ་ག་ཅིག་འདི་ལའིཕ་སི་ཊའིལ་འདི་འདྲ་ཅིག་འདུག་ལབ་ནས་ཁོ་རང་ཚོ་བརྙན་ཐུང་ལ་ལོག་གི་སྟོན་གི་འདུག་བ། རེད་ཨང་། འདི་ང་ཚོ་གི་མཐོང་བ་གཅིག་པ་རེད་བ་ཡ། རེད་ད་དངོས་སུ་མ་སླེབས་པ་མ་གཏོགས། རེད་ཨང་། འདི་འདྲ་བོ་གི་མི་འདྲ་ང་རང་གི་ཨིན་སི་པ་ཡར་བྱས། སྔོན་མ་ང་རང་ཡིན་ན་བརྙན་ཐུང་བཟོ་གི་ཡོད་རེད་ད། ཡིན་ནའི་ངེད་ཀྱི་མོ་བལ་ནང་ལ་བཞག་བཞག་གི་ཡོད་རེད་བ། འདུག་ཟེར་ནས་མོ་བལ་བརླག་བརྗེ་པོ་རྒྱབ་བི་ཌི་ཡོ་བརླག་འགྲོ་གི་འདུག་བ། བརྙན་ཐུང་འདི། རེད། བྱས་ཙང་ངེད་ཀྱིས་འདུག་ཟེར་ནས་ཨ་ནི་ཡུ་ཊུབ་འགོ་བཙུགས་ཡིན་པ། རེད། ཏག་ཏག་རེད། ཅེས་ཅེས་སོ་སོ་དྲན་རྟེན་མཉམ་དུ་འགྲོ་ར། རེད་རེད། ཨ་ནི་དེང་སང་ཁྱོད་རང་ཚོ་ཡུ་ཊུབ་ལ་ཡག་པོ་བྱེད་ན་ཨ་ནི་པེ་ཤག་ཡག་པོ་ཡོད་རེད་ད། ར་ཡུ་ཊུབ་ལ་ཁྱོད་རང་ཨ་མའི་བུ་ལ་ག་རེ་འཇོན་ཐང་ཡོད་ན་དགའ་ལྡན་ཁྲི་དེ། དགའ་ལྡན་ཁྲི་ལ་བདག་པོ་མེད་ལབ་ཡ་ཅིག་འོ་འདི་རེད་ད། ཡུ་ཊུབ་ནང་དངོས་གནས་རྒྱ་གར་མི། རྒྱ་གར་གྱི་ཡུ་ཊུབ་པར་བྱས། ནེ་པ་ལི་ཡུ་ཊུབ་པར། ད་ཕྱི་རྒྱལ་ཁག་ཡུ་ཊུབ་པར་ཆ་ཚང་པེ་ཤག་ཡག་པོ་བསགས་ཡོད་དོ། ད་ང་ཚོ་བོད་པ་ནང་ད་བསགས་མཁན་དེ་འདྲའི་དཀོན་པོ་རེད་ད། དཔེ་དཀོན་པོ། ར་དཔེ་ཡོད་དཀོན་པོ་རེད་ར། ཨ་ནི་ང་ཚོ་ཡང་གཅིག་གཉིས་རུ་ཐོན་ཐུབ་ན་ཡག་པོ་འདུག་སོ་སོ་ཊེ་ལེན་ཊི་སྟོན་ར། ཤོ་ཀེ་སི་བྱེད། ང་ཚོ་བོད་པ་ཕྲུ་གུ་ལ་འཇོན་ཐང་ཡོད་རེད་ར། ད་ཚང་མ་ད་ངོ་ཚ་བསྡད་དགོས་རེད་ད་ར། ངོ་ཚ་ཚང་མ་ད་ཅིག་ཁྱེད་རང་འགྱོད་པ་སྐྱེ་ཡོད་རེད་ད། རྗེས་མ་ཤི་འགྲོ་དུས་ཡ། འོ་དེ་ངོ་ཚ་དགོས་ས་སུ་གང་ཅིག་ཡོད་མ་རེད་ར། སོ་སོ་སྟོན་རྐྱང་བྱས་ག་རེ་ཡོད་པ་དེ་གང་ཡོད་པ་དེ་ཊུ་རུཐ་དེ་ཡ་ངོས་ལེན་བྱེད་ར། སུ་གང་ཅིག་ལ་ཞེད་དགོས་ཡོད་མ་རེད། ཞེད་ས་དེ་སུ་རེད། ཨ་ཞང་ཆོས་རྒྱལ་བ་ལ་ཞེད་ར་ཅིག་གི་ར། བྱེད་པ་མདོག་དཀར་པོ་དང་ནག་པོ་དེ་འཇིགས་པ་སྐྱེ་གི་ར། དེ་དུས་ཞེད་དགོས་རེད་ད། དངོས་གནས་འོ་རེད་ར། ཐར་ས་འོ་རེད་ཡོད་མ་རེད་ར། ཨ་ནི་དེ་མིན་སྡིག་པ་ལས་ཀ་འགྲོ་ཕྱིན་ན་ངོ་འགྲོ་ཚ་ག་ཆེ་ར། དེ་དུས་ཡང་ངོ་ཚ་གི་མ་རེད། ང་ཚོ་མི་དེ་ཚོ་ཁྱད་མཚར་ཡོད་རེད་ད། འོན་ཏེ་ད་ཡིན་ན་འགྲོ་ཅིག་ཆགས་སོང་ར། ཨ་ནི་ད་ཅོ་ཅོ་ང་ཚོ་སྐད་ཆ་མང་པོ་འགྲོ་ཆ་སྙིང་རྗེ། རེད་རེད། ཅོ་ཅོ་ཁོ་རང་གིས་ད་ངས་ཅིག་བརྙན་ཐུང་ནང་སླེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཨ་ནི་ཅོ་ཅོ་གི་ཅེ་ནལ་ལ་སབ་སི་ཀ་རའིབ་མང་ཙམ་གནང་རོགས་བྱེད། 1000 ཡོད་ཨ། སབ་སི་ཀ་རའིབ་1000 མགྱོགས་པོ་སྐྱེལ་རོགས་བྱེད་རོགས། ཅོ་ཅོ་སྙིང་རྗེ། སྔོན་མ་ནས་བཟོས་བསྡད་འདུག་དཀའ་ལས་ཡོད་རྒྱག་གི་འདུག་བི་ཌི་ཡོ་ཡོད་མང་པོ་བཟོས་ཚར་ཟེར་རོགས། ད་སབ་སི་ཀ་རའིབ་300 ག་ཅིག་རེད་ད། དཀའ་ལས་བརྒྱབ་ནས་སྙིང་རྗེ། ཨ་ནི་སེམས་ཤུགས་ཆག་གི་འདུག་ཡ། མི་ཁ་ཤས་ད་ད། ཨ་ནི་བརྙན་ཐུང་ཆོ་མེད་ཀྱི་བཟོས་ནས་ཁོ་རང་བོང་ལ་ཝའི་རལ་འགྲོ་གི་འདུག་ཅོ་ཅོ་རོ་སྙིང་རྗེ་དཀའ་ལས་བརྒྱབ་སྙིང་རྗེ། ཨེ་ཌིཊ་བི་ཌི་ཡོ་ཨེ་ཌིཊ་བྱེད་དགོས་རེད་ར། བི་ཌི་ཡོ་ཨེ་ཌིཊ་བྱེད། ཨ་ནི་ད་ག་ལོར་ད་ཡུ་ཊུབ་ནང་བི་ཌི་ཡོ་བླུག་སྟངས་ཞེ་པོ་ཞིག་ཤེས་ཀྱི་ཡོད་མ་རེད་ད། ཡུ་ཊུབ་ནང་ལ་ལྟ་ལྟ་ནས་དེ་སོ་སོ་ ལྟ་ལྟ་སྙིང་རྗེ་དཀའ་ལས་རྒྱག་རྒྱག་རྒྱག་ནས་བླུག་དགོས་རེད་ར། འོན་ཏེ་ལ་ཁྱེད་རང་ཚོ་རྒྱབ་སྐྱོར་མ་བྱས་ན་ཨ་ནི་སུས་བྱེད་རེད། ང་ཚོ་བོད་པ་གཅིག་པ་རྒྱབ་སྐྱོར་མ་བྱས་ན་སུས་བྱེད་རེད་ར། ཨ་ནི་ཁྱེད་རང་ཚོ་དེ་མཚོ་པདྨ་སྐོར་ལ་ཞེ་པོ་ཞེ་པོ་ཧ་གོ་མཁན་ཁྲོད་ན་གཏིང་ཟབ་པོ་ཧ་གོ་མཁན་ཁྲོད་ན། ས་ཆ་ག་བ་ག་བ་ལ། གནས་ག་བ་ག་བ་ལ་ཡོད་མེད་དེ་ཁྱེད་རང་ཚོ་ཧ་གོ་མཁན་ཁྲོད་ན། ཆུང་བདག་བི་ལོག་ལྟ་རོགས་བྱེད་རོགས། འོ་དེ་ཡིན། ལགས་སོ། ད་མཐའ་མ་དེ་ལ་ད་ང་རང་གི་མི་འདྲ་འདི་ཞུ་དགོས་བསམ་ཟེར་བ། ངའི་ཅེ་ནལ་མིང་འདི་ལ་ནི་ད་ལྟ་སྙིང་རྗེ་ད་བུ་ཡ་རལ་བ་གི་ཆུང་བདག་བི་ལོག་ད་ཆུང་བདག་བི་ལོག་ད་རེད། ཡིན་ནའི་ངེད་ཀྱི་ཆ་ཚང་འདི་ཆུང་བདག་ཕེ་མི་ལི་རེད་རེད་བ། ཡུ་ཊུབ་མིང་ལ། ཨ་ནི་བྱས་ཙང་ད་ངེད་ཀྱི་མི་འདྲ་ང་རང་གི་བརྙན་ཐུང་ནང་ལ་ད་ལྟ་འགྲོ་ནི་གཟིགས་ཡིན་ན་འདི་ནང་ལ་ངེད་ཀྱི་ལབ་ཡོད་རེད་བ། ང་རང་འཚར་ལོངས་དང་སྐྱེ་ས་འདི་རྡོ་རྗེ་གླིང་ཡིན། ཨ་ནི་བོད་སྐད་འདི་རྦད་གཙང་མ་ཡིན་འདི་ཡོད་མ་རེད། དགོངས་དག་ཞུ་ཡ་ཡིན་རེད་བ། ཡིན་ནའི་ངེད་ཀྱི་བརྙན་ཐུང་འདི་མི་འདྲ་ད་ལྟ་འདི་ང་མི་འདྲ་ནེ་པ་ལི་སྐད་དང་ཧིན་དི། ཨིན་ཇི་ད་མང་པོ་ཡོད་མ་རེད། འཛིན་གྲྭ་བརྒྱད་པ་མ་གཞི་འགྲོ་མེད་རེད་བ། ཧིན་དི་བྱས་ནེ་པ་ལི་བྱས་ཨ་ནི་བེང་གོ་ལི། ང་བོད་སྐད་ལས་གཙང་ང་རྒྱག་གོ་རེད་བ། ཡིན་ནའི་ངས་ང་རང་གི་ཡུ་ཊུབ་ནང་ལོགས་ལ་ངེད་ཀྱི་མི་འདྲ། འདི་ལ་ད་ག་རེ་ཟ་བེང་ག་ལི་སྐད་ནས་གཅིག་ལ་ད་བུ་ཡ་རབས་ཅེ་ནལ་ལ་རོགས་རྒྱབ་སྐྱོར་བྱེད་རོགས་བྱེད་ལ་ནི་བེང་ག་ལི་སྐད་ནས་གཅིག་ལ། আমি আপনাকে না এরকম বলবো না কি, আর নাম ভু ইয়ারাব, আর চ্যানেল আছে, আপনার ওখানে যান, সাবস্ক্রাইব করেন, ভালো করে ওরা ভিডিও করে আছে, আপনার ওখানে দেখে নিন। ཨ་ནི་ནེ་པ་ལི་སྐད་ཡིན་ན་ནི་མི་འདྲ་བུ་ཡ་རབས་ལགས་ཀྱི་ཅེ་ནལ་མི་འདྲ་ད་རྣམ་པ་ཚོ་གི་མང་པོ་ཅིག་ནེ་པ་ལི་སྐད། ནེ་པ་ལི་སྐད་ནེ་པ་ལི་མ་རྒྱག་ར། འདི་ཡང་བོད་སྐད་འདི་བྱེད་དེ་ར་བོད་སྐད་ནང་ལས་སོ་དགོངས་དག་ལས་ཡ་ར། ནེ་པ་ལི་ནང་ལོགས་ག་ལ་བ་ལ་ན། उहाँको च्यानलको नाम भु याराब हो है। तपाईँहरू उहाँको च्यानललाई सब्सक्राइब र यसो हेरिदिनु होला है। एकदमै ठुलो युट्युबर हो, हुनु सानो होइन, तपाईँले यसो हेरिदिनु। उहाँको च्यानलमा तपाईँले सबै पाउनुहुन्छ है, जानकारी र अब जे जे छ सबै पाउनुहुन्छ। उसी तरह है ना, भु याराबलाई उनका चैनल का नाम है ना, भु याराबलाई है। आप उनका चैनल में जाके है ना, सब्सक्राइब कीजिए, लाइक कीजिए, शेयर कीजिए। साथ में मेरा चैनल भी है चुंगदा फैमिली, उसको भी लाइक कीजिए, शेयर कीजिए। ད་ཨིན་འདྲ་འདྲ་བོ་རེད། ངས་དགོངས་དག་ལན་ཡིན་རེད་བ། དེ་ངེད་ཀྱི་ཧིན་དི་ནེ་པ་ལི་བེང་གོ་ལི་ང་དཔེ་ཡག་པོ་རྒྱག་གོ་རེད་བ། ཡིན་ནའི་ངེད་ཀྱི་ལྟ་བ་དེ་འདི་མ་རེད། ནམ་རྒྱུན་དུ་ང་ཚོ་བོད་པ་ཡིན་ལབ་དགོས་རེད་བ། བོད་སྐད་རྒྱག་དེ་གལ་ཆེན་པོ་རེད་རེད་བ། ངེད་ཀྱི་ད་ག་རང་ལ་དེ་མུ་མཐུད་ནས་བོད་སྐད་དེ་ཡར་རྒྱས་བཏང་ཡས་ག་དེ་དོན་དག་ལ་མི་འདྲ། ངས་ཡུ་ཊུབ་བོད་སྐད་ནང་ལ་རྐྱང་རྐྱང་བཟོ་དགོས་རེད་བ། ཨ་ནི་ང་རང་ཚོ་བོད་པ་གི་རྒྱབ་སྐྱོར་མ་བྱས་ན་རྒྱ་གར་སྐད་རྒྱག་ན་ད་སབ་སི་ཀ་རའི་བར་དཔེ་མང་པོ་རག་གི་རེད། དངོས་གནས་ལས་ཁོ་རེད་ལ། ང་རང་རྒྱ་གར་ལུང་པ་བསྡད་དགོས་རེད་བ། གྲོགས་པོ་མང་པོ་ཅིག་སླེབས་པ་རེད། ང་དགུན་ཁ་དགུན་ཚོང་རྒྱག་དགོས་རེད། རྒྱ་གར་དཔེ་མང་ཁོང་ཚོ་སབ་སི་ཀ་རའིབ་བྱེད་ནི་ཧང་སང་ཡ་ཡོད་མ་རེད། ངས་བོད་ཀོན་ཊེན་ཊི་འདི་ནི་བོད་སྐད་ནས་རྒྱག་དགོས་ར། ཁོ་རང་ཚོ་གོ་ཆོད། ཁོང་ཚོས་ལབ་ཀྱི་འདུག आपका चैनल तो देखता हूँ, आप लोग का भाषा समझ में नहीं आता ལབ་ཀྱི་འདུག་ར། ཡིན་ནའི་ངེད་ཀྱི་ཧིན་དི་གི་རྒྱག་གི་ད་ནེ་པ་ལི་སྐད་འདི་རྒྱག་གི་མེད་ད། ངེད་ཀྱི་བོད་སྐད་རྒྱག་རྒྱུ་མཚན་དེ་གང་ད་ང་རང་ཚོ་བོད་པ་གི་རྒྱབ་སྐྱོར་མ་བྱས་ན། རེད་རེད་རེད། འོན་ཏེ་རེད་ད། དེ་སེམས་ཤུགས་ཆག་འགྲོ་གི་འདུག་བ། རེད་རེད། བྱས་ཙང་འདི་ལ་ཡིན་ར་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་ཞུ་ཡ་ཡིན། 1000 བརྒལ་བ་ཅིག་བྱེད་རོགས་བྱེད། ཐུགས་རྗེ་ཆེ། དང་པོ་འདི། 1000 མགྱོགས་པོ་སྐྱེལ་རོགས་བྱེད་ཅོ་ཅོ་ལགས། ཆུང་བདག་ཕེ་མི་ལི་བི་ལོག་ལ་ར། ངའི་ས་སྟེང་དུ་ཆུང་བདག་བི་ལོག་ལ་དེ་དགོངས་པ་མ་ཚོམ་ར་ཅོ་ཅོ། ཆུང་བདག་ཕེ་མི་ལི་ར། ཆུང་བདག་ཕེ་མི་ལི་བི་ལོག་ལ་ཁྱོད་རང་ཚོ་སྐུ་མཁྱེན་རྒྱབ་སྐྱོར་གནང་རོགས་བྱེད། ཨ་ནི་སབ་སི་ཀ་རའིབ་མང་ཙམ་གནང་རོགས་བྱེད་ར། ཨ་ནི་བརྙན་ཐུང་ད་ག་ཙམ་ཡིན་ར་ཅོ་ཅོ། རེད་རེད། ད་ད་ག་རང་རེད། ཨ་ནི་ཚང་མ་ལ་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། བོད་རྒྱལ་ལོ།